ད་འདི་འོ་དེ་ནས་མ་ཡང་བསྐྱར་ཅིག་འགྲོ། དབྱེ་བ་མཐའ་དཔྱད་པ་ཟེར། ད་འདི་གལ་ཆེན་པོ་ཞེ་པོ་རེད། མ་དམིགས་པའི་རྟགས་ཀྱི་མཇུག་བསྡུ་ཟེར་ལབ་བྱས་ཨ་ནི་གལ་ཆེན་པོ་ཞེ་པོ་བརྩི་གི་ཡོད་རེད། དེ་རྣམ་པ་ཚོས་དོ་སྣང་ཡག་པོ་གནང་དགོས་རེད། གཉིས་པ་ནི། དེ་ལ། སྤྱིར་མ་དམིགས་པའི་རྟགས་འཇུག་པའི་ཚུལ་དང་དུས་དང་གྲངས་ངེས་པའི་ཚུལ་འདི་ལྟར་གནས་ཏེ། དགག་པ་བྱེད་པའི་ཚེ་དགག་གཞི་ཕྱི་རྒོལ་གྱི་མངོན་སུམ་ལ་སྣང་དུ་མི་རུང་བ་དང་། རུང་བ་དང་མི་རུང་བ་གཉིས་སུ་ངེས་པ་ལས། མི་རུང་ན་མངོན་སུམ་གྱི་དགག་པ་བྱེད་པ་མི་སྲིད་དེ། དགག་གཞི་དངོས་སུ་རྟོགས་ནས་མེད་དགག་ཤུགས་ལ་སྦྱར་བ་མིན་པ་དགག་གཞི་དང་བྲལ་བའི་མེད་དགག་ཡན་གར་བ་ཚུ་རོལ་མཐོང་བའི་མངོན་སུམ་ལ་སྣང་མི་སྲིད་པའི་ཕྱིར་ཏེ། རྣམ་ངེས་ལས། འདི་འགའ་ཞིག་ཏུ་དགག་པ་བྱེད་པ་ཡང་མངོན་སུམ་གྱིས་ནི་བྱ་བ་འོས་པ་མ་ཡིན་ཏེ་ཞེས་གསུངས་པའི་འགའ་ཞིག་ཏུ་ཞེས་པ་དགག་གཞི་སྣང་མི་རུང་ངོ་གསུངས། དེ་འདྲས་གསུངས་དུས་གོང་ལ། ད་དོན་དག་ག་རེ་གསུང་དགོས་པ་རེད་ཟེར་ལབ་ན། མ་དམིགས་པའི་རྟགས་འཇུག་དུས། འཇུག་པའི་ཚུལ་གྲངས་ངེས་པའི་ཚུལ་ག་འདྲ་རེད་ཟེར་ལབ་དུས། ད་དེ་གཞི་གང་ཞིག་ལ། དགག་རྟགས་ཡང་དག་དེ་བཀོད་ཡོང་དུས་གོང་ལ། ཨ་ནི་དགག་གཞི་ཁོ་རང་མངོན་སུམ་ལ་སྣང་དུ་རུང་བ་དང་ཨ་ནི་མི་རུང་བ་གཉིས་ཡོད་རེད། དགག་གཞི་ཁོ་རང་མངོན་སུམ་ལ་སྣང་དུ་རུང་གི་མེད་པ་ཡིན་ན། རེད་པ། སྣང་དུ་མི་རུང་བ་ཡིན་ན། དགག་གཞི་མངོན་སུམ་དུ་སྣང་དུ་མི་རུང་བ་དེ་ལ་ཨ་ནི་མངོན་སུམ་གྱི་དགག་པ་བྱེད་པ་སྲིད་ཀྱི་མ་རེད་ཟེར་ལབ་དུས་མངོན་སུམ་གྱི་དེའི་སྟེང་དུ་ད་དཔེར་ན་གཞི་འགའ་ཞིག་མེད་པ་འདྲ་བོ་རྟོགས་པ་དེ་སྲིད་ཀྱི་མ་རེད། དེ་ནི་སྤྱིར་བཏང་ནི་དགག་གཞི་དངོས་སུ་རྟོགས་ནས་མེད་དགག་ཤུགས་ལ་སྦྱར་བ་དེ་འདྲའི་མངོན་སུམ་ཡོད་རེད། མ་གཏོགས་དགག་གཞི་དང་བྲལ་བའི་མེད་དགག་ཡན་གར་བ་ཚུ་རོལ་མཐོང་བའི་མངོན་སུམ་ལ་སྣང་བ་ཡོད་མ་རེད། དཔེར་ན་ང་རང་ཚོས་བུམ་པ་ཚད་མས་མ་དམིགས་པའི་ས་ཕྱོགས་ལ། ས་ཕྱོགས་དངོས་སུ་མཐོང་བའི་མིག་ཤེས་དེ་གིས་ཨ་ནི། བུམ་པ་ཚད་མས་མ་དམིགས་པ་དེའམ་བུམ་པ་མེད་པ་དེ། ག་ཟེར་དགོས་རེད། མེད་པ་དེ་མེད་དགག་ཤུགས་ལ་སྦྱར་སྲིད་ཀྱི་རེད། དེ་མ་གཏོགས་པའི་དགག་གཞི་དངོས་སུ་མི་མཐོང་བ་ལ་ཚུ་རོལ་མཐོང་བའི་མངོན་སུམ་ལ་ཨ་ནི་མེད་དགག་ཡན་གར་བ་སྣང་བ་ཡོད་མ་རེད། དེ་གཅིག་བྱས། རྣམ་ངེས་ཀྱི་ལུང་དེ་ཨ་ནི་དེ་ཤེས་བྱེད་དེ་གཅིག་རེད་བ། དགག་གཞི་སྣང་དུ་མི་རུང་བ་ལ་སྦྱར་དགོས་ཀྱི་རེད། རྣམ་ངེས་དེ་འགའ་ཞིག་ཏུ་གསུང་ཡ་དེ། དེས་ན་དེ་ལ་དགག་པ་བྱས་ན་ངེས་པར་རྗེས་དཔག་འཇུག་དགོས་སོ་གསུངས་པ་རེད་པ། དགག་གཞི་ང་རང་ཚོ་ཚུ་རོལ་མཐོང་བའི་མངོན་སུམ་ལ་སྣང་མི་སྲིད་མཁན་གྱི་གཞི་གཅིག་གི་སྟེང་དུ་དཔེར་ན་རེད་པ་ད། རྣམ་མཁྱེན་ལྟ་བུ་ཅིག་བསམ་བློ་བཏང་ཁ་བྱས་ན་ཚུ་རོལ་མཐོང་བའི་མངོན་སུམ་ལ་སྣང་བ་ཁག་པོ་རེད། རྣམ་མཁྱེན་ལྟ་བུ་དང་ཡང་ན་སྟོང་ཉིད་ལྟ་བུ་དང་དེ་འདྲས་ཅིག་བཞག་ནས་དེའི་སྟེང་དུ་ཡང་ཅིག་བདེན་པ་མ་གྲུབ་པ་ཟེར་ཡ་བདག་ཏུ་མ་གྲུབ་པ་ཟེར་ཡ་དེ་འདྲས་ཅིག་བཀག་དགོས་ཀྱི་ཡོད་ན། ད་ངེས་པར་དུ་རྗེས་དཔག་ཨ་ནི་དཔེར་ན་དགག་པ་བྱེད་དགོས་ཀྱི་རེད་མ་གཏོགས་ཨ་ནི་མངོན་སུམ་གྱིས་བཀག་ནུས་ཀྱི་མ་རེད། ད་དེ་འདྲས་ཅིག་ཡིན་པ་རེད། ངེས་པར་རྗེས་དཔག་འཇུག་དགོས་སོ་ཅེས། ད་སྣང་དུ་རུང་བ་ལ་ཡང་གསུངས་པ་རེད། དགག་གཞི་ཨ་ནི་ཕྱི་རྒོལ་ཕྱི་རོལ་གྱི་ཨ་ནི་དཔེར་ན་རེད་བ། ཨ་ནི་ཚུ་རོལ་མཐོང་བའི་མངོན་སུམ་ལ་སྣང་དུ་རུང་བ་ལ་ཟེར་དུས་ང་རང་ཚོ་མདུན་གྱི་གཞི་མཐུན་ལྟ་བུ་སྣང་དུ་རུང་གི་ཡོད་རེད། དུ་ལྡན་གྱི་ལ་ལྟ་བུ་དགག་གཞི་ཚུ་རོལ་གྱི་མངོན་སུམ་ལ་སྣང་དུ་རུང་བ་རེད། སྒྲ་ལྟ་བུ་དེ་ཡང་དགག་གཞི་ཚུ་རོལ་གྱི་མངོན་སུམ་ལ་སྣང་དུ་རུང་བ་རེད། དེ་འདྲའི་གི་མངོན་སུམ་ལ་སྣང་དུ་རུང་བ་ལ་ཡང་། དགག་གཞི་ཡི་ཆོས་སུ་བཏགས་པའི་དོན་དེ་ཡོད་ན་ཕྱི་རྒོལ་གྱིས་སྣང་དུ་རུང་བ་དང་མི་རུང་བ་གཉིས་སུ་ངེས་པ་ལས། རེད་པ། ད་དགག་གཞིའི་ཆོས་སུ་བཏགས་པའི་དོན་དཔེར་ན། མདུན་གྱི་གཞི་མཐུན་ཆོས་ཅན། ཤ་ཟ་བསྐལ་དོན་དུ་སོང་བའི་གང་ཟག་གི་རྒྱུད་ལ་ཤ་ཟ་ངེས་པའི་བཅད་ཤེས་དོན་དུ་མེད་དེ། ཤ་ཟ་བསྐལ་དོན་དུ་སོང་བའི་གང་ཟག་གི་རྒྱུད་ལ་ཤ་ཟ་དམིགས་བྱེད་ཀྱི་ཚད་མ་མེད་པའི་ཕྱིར་ཞེས་པའི་རྟགས་ལྟ་བུ། ཨ་ནི་དགག་གཞིའི་ཆོས་སུ་བཏགས་པའི་དོན་ཤ་ཟ་དེ། སྤྱིར་ཡོད་ན་ཡང་། ཨ་ནི་སྐབས་ཀྱི་ཕྱི་རྒོལ་དེ་ལ་སྣང་དུ་མི་རུང་བ་རེད། སྣང་དུ་མི་རུང་བ་དང་བྱེད། ཨ་ནི་ག་ས་རུང་བ་དང་མི་རུང་བ་གཉིས་སུ་ངེས་ཟེར་དུས་མི་རུང་ན་མི་སྣང་བ་མ་དམིགས་པ་མ་གཏོགས་རྟགས་གཞན་མི་འཇུག་གོ་ཟེར་ལབ་དུས། ཨ་ནི་གཞི་འགའ་ཞིག་མངོན་སུམ་དུ་སྣང་བའི་སྒོ་ནས་དེ་ལ་ཡང་ཆོས་ཅིག་དགག་ཡོང་དུས་གོང་ལ། དེ་འདྲའི་དགག་གཞིའི་ཆོས་སུ་བཏགས་པའི་དོན་དེ་སྤྱིར་ཕྱི་རྒོལ་གྱི་མངོན་སུམ་ལ་སྣང་དུ་རུང་གི་མེད་པ་དང་སྤྱིར་ཕྱི་རྒོལ་ཁོ་རང་གི་ཚད་མ་ལ་སྣང་དུ་མི་རུང་བ་ཡིན་ན། ཨ་ནི་མི་སྣང་བ་མ་དམིགས་པའི་རྟགས་ཡང་དག་བཀོད་དགོས་ཀྱི་རེད། མི་རུང་བ་ཡིན་ན་མི་སྣང་བ་མ་དམིགས་པ་མ་གཏོགས་ཨ་ནི་རྟགས་གཞན་འཇུག་གི་མ་རེད། ད་སྣང་དུ་རུང་བ་ལ་ཡང་གསུངས་པ་རེད་ཡང་། རེད་བ། ད་དགག་གཞི་དེའི་སྟེང་དུ། དགག་གཞིའི་ཆོས་སུ་བཏགས་པའི་དོན་དེ། དགག་གཞི་དེའི་སྟེང་དུ་མ་རེད་བ། ཨ་ནི་སྤྱིར་བཏང་། ཨ་ནི་དགག་གཞིའི་ཆོས་སུ་བཏགས་པའི་དོན་དེ། དཔེར་ན་རེད་བ། དགག་གཞི་གཅིག་གི་སྟེང་དུ། དགག་གཞིའི་ཆོས་ཅིག་བཀག་པ་ཞེས་པ་དེའི་ཚེ་ན། དེ་རྟགས་དེ་ཡིས་དགག་གཞིའི་ཆོས་སུ་བཏགས་པའི་དོན་དེ། སྤྱིར་ཡོད་ན། ཕྱི་རྒོལ་གྱི་མངོན་སུམ་ལ་སྣང་དུ་རུང་བ་ལ་ཡང་། དགག་གཞི་དེར་ཕྱི་རྒོལ་གྱི་མངོན་སུམ་ལ་སྣང་དུ་རུང་བ་དང་མི་རུང་བ་གཉིས་སུ་ངེས་པ་ལས། འོ་དེ་འདྲས་ཡོད་རེད། ད་འདི་ང་རང་ཚོའི་ནམ་རྒྱུན་ཡང་ཅིག་ཡོད་ན་ཚད་མས་རྟོགས་པས་ཁྱབ་ཟེར་ཡག་བཟོ་འདྲ་པོ་དང་དེ་འདྲའི་སྐད་ཆ་མ་རེད་འདི། ཨ་ནི་སྤྱིར་བཏང་དགག་གཞིའི་ཆོས་སུ་བཏགས་པའི་དོན་དེ་ཡོད་ན་ཕྱི་རྒོལ་གྱི་ཚད་མ་ལ་སྣང་དུ་རུང་བ་བྱས། དགག་གཞི་དེའི་སྟེང་དུ་ཡོད་ན་ཡང་སྣང་དུ་རུང་བ་དང་མི་རུང་བ་གཉིས་ཡོད་རེད། ད་འདི་ང་རང་ཚོ་དཔེ་ཡི་ཐོག་ནས་བཤད་པ་ཡིན་ན། དཔེར་ན་རེད་བ། ང་རང་ཚོས་བུམ་པ་ཚད་མས་མ་དམིགས་པའི་ས་ཕྱོགས་ན་ཆོས་ཅན། བུམ་པ་མེད་དེ་བུམ་པ་ཚད་མས་མ་དམིགས་པའི་ཕྱིར་ཟེར་ཡས་ཀྱི་རྟགས་བཀོད་ས་དེ་གིས་བུམ་པ་ཚད་མས་མ་དམིགས་པའི་ས་ཕྱོགས་དེའི་སྟེང་དུ་བུམ་པ་ཡོད་པ་ཡིན་ན། རེད་བ། དགག་གཞིའི་ཆོས་སུ་བཏགས་པའི་དོན་བུམ་པ་ཡོད་པ་ཡིན་ན། ཨ་ནི་སྐབས་ཀྱི་ཕྱི་རྒོལ་དེ་གི་མིག་ཤེས་ཚད་མ་ལ་སྣང་དུ་རུང་བ་རེད། རེད་བ། དགག་གཞི་དེའི་སྟེང་དུ་ཡོད་ན་ཕྱི་རྒོལ་གྱི་མངོན་སུམ་ལ་སྣང་དུ་རུང་བ་དེ་འདྲ་ཅིག་རེད། ཡང་སྣང་དུ་མི་རུང་བ་དེ་ལ་དཔེར་ན་རེད་བ། ང་རང་ཚོ་ནམ་རྒྱུན་རྟགས་བཀོད་དགོས་རེད། མེ་མེད་མཚན་མོའི་རྒྱ་མཚོ་ན་ཆོས་ཅན། དུ་བ་མེད་དེ་མེ་མེད་པའི་ཕྱིར་ཞེས་པའི་རྒྱུ་མ་དམིགས་པའི་རྟགས་ལྟ་བུ་གི་དགག་བྱའི་ཆོས་སུ་བཏགས་པའི་དོན་དུ་བ་འདི། སྐབས་དེ་དུས་གོང་བཀོད་པའི་སྐབས་དེ་དུས་གོང་ལ་ཡ། ཨ་ནི་མཚན་མོའི་རྒྱ་མཚོའི་སྟེང་དུ་ལ་དུ་བ་དེ་ཡོད་པའི་དབང་དུ་བཏང་ན་ཡང་། ཨ་ནི་སྣང་དུ་མི་རུང་བ་རེད། ག་རེ་རེད་ཟེར་ལབ་པ་ཡིན་ན་མཚན་མོ་ནམ་ཟ་ཟི་གི་སྐབས་དང་། ཨ་ནི་རྒྱ་མཚོའི་གི་མདོག་སྔོ་ཤར་ཤར། དེའི་སྟེང་དུ་ཨ་ནི་དུ་བའི་གི་མདོག་ཡང་སྔོ་ཤར་ཤར་ཡིན་ཙང་ཨ་ནི་སྣང་མི་རུང་བ་དང་། དེའི་དགག་བྱའི་ཆོས་སུ་བཏགས་པའི་དོན་གྱི་འབྲེལ་ཡུལ་མེ་ལྟ་བུ་དེ། དམར་ལྷོང་ལྷོང་ཡོད་པ་སོང་ཙང་ཨ་ནི་མཚན་ལ་ཡང་མིག་ལྟ་བ་ཙམ་ནི་མིག་ལ་ཡང་མིག་ཤེས་ལ་ཡང་དམར་ལྷོང་ལྷོང་ཞིག་ནི་ཨ་ནི་སྣང་ཆོག་ཆོག་ཡོད་པ་དེ་འདྲའི་གི་སྐབས་ལ་ཡང་ཨ་ནི་མེ་མེད་པའི་རྟགས་ལ་བརྟེན་ནས་དུ་བ་མེད་པར་སྒྲུབ་ཀྱི་ཡོད་པ་སོང་ཙང་དགག་གཞི་དེའི་སྟེང་དུ་ཡོད་ཀྱང་ཨ་ནི་སྣང་དུ་མི་རུང་བ་རེད། ཡོད་ཀྱང་སྣང་དུ་མི་རུང་བ་དེ་འདྲ་ཅིག་ཡོད་རེད་བ། སྣང་བ་ལ་ཡང་དགག་གཞི་དེར་ཕྱི་རྒོལ་གྱི་མངོན་སུམ་ལ་སྣང་དུ་རུང་བ་དང་མི་རུང་བ་གཉིས་སུ་ངེས་པ་ལས། རུང་ནི་རྟགས་ཀྱིས་དགག་པར་བྱས་ན་རང་བཞིན་མ་དམིགས་པའི་གཏན་ཚིགས་འཇུག་པའི་དུས་སོ། བྱས་ཙང་ང་རང་ཚོ་ནམ་རྒྱུན་འཇུག་དུས་ཀྱི་སྐབས་ནས་དངོས་སུ་བསྟན་པའི་རང་བཞིན་མ་དམིགས་པའི་རྟགས་ཡང་དག་དེ་ལ། དགག་གཞི་ཡི་ཆོས་སུ་བཏགས་པའི་དོན་དེ་ཨ་ནི་སྐབས་ཀྱི་ཕྱི་རྒོལ་གྱི་མངོན་སུམ་ལ་ངེས་པར་དུ་དགག་གཞི་དེའི་སྟེང་དུ་ཡོད་ན་སྣང་དུ་རུང་བ་དགོས་ཀྱི་རེད། ཡོངས་གྲགས་ཤིག་ནས་ལབ་ཀྱི་རེད་རེད་བ། དེ་ཡིན་ཙང་གང་ཟག་བདག་མེད་སྒྲུབ་པའི་རྟགས་དེ་འདྲ་ཡོད་རེད་བ། ཉེར་ལེན་གྱི་ཕུང་པོ་ཆོས་ཅན། གང་ཟག་གི་བདག་ཏུ་མེད་དེ་གང་ཟག་གི་བདག་ཏུ་ཚད་མས་མ་དམིགས་པའི་ཞེས་པའི་རྟགས་ལྟ་བུ་དེ་སྤྱིར་རང་བཞིན་མ་དམིགས་པའི་རྟགས་ཡང་དག་རེད། ཡིན་ན་ཡང་འཇུག་དུས་ཀྱི་སྐབས་ནས་དངོས་སུ་བསྟན་པའི་རང་བཞིན་མ་དམིགས་པའི་རྟགས་ཡང་དག་མ་རེད། དེའི་རྒྱུ་མཚན་དེ་ལ་བརྟེན་ནས་ཕ་གི་ཡིག་ཆ་གི་ཕར་ཕྱིན་སྐབས་ལ་ཡ་དེ་རང་བཞིན་མ་དམིགས་པའི་རྟགས་ཡང་དག་མ་རེད། ཆ་ཤས་མ་དམིགས་པའི་རྟགས་ཡང་དག་ཡིན་གསུངས་ནས་གསུང་ཡ་ཅིག་འདུག་དེ་ནི་འཇུག་དུས་ཀྱི་སྐབས་ནས་དངོས་སུ་བསྟན་པའི་རང་བཞིན་མ་དམིགས་པའི་རྟགས་ཡང་དག་མ་ཡིན་ཞེས་པའི་དོན་ཡིན་གསུངས་ཀྱི། ཨ་ནི་སྐྱབས་རྗེ་མཁན་ཟུར་རིན་པོ་ཆེ་འོ་དེ་གསུང་གི་ཡོད་རེད་པ། འོ་འདུག་སེ་ཡིན་ཙང་རྣམ་པ་ཚོས་བསམ་བློ་བཏང་རྒྱུ་བྱས་དེ་ལ་འདི་ལ་བྱས་ཙང་དགག་གཞི་དེའི་སྟེང་ན་དགག་བྱའི་ཆོས་སུ་བཏགས་པའི་དོན་དེ་ཡོད་ན་ཕྱི་རྒོལ་གྱི་མངོན་སུམ་ལ་སྣང་དུ་རུང་བ་ཅིག་དགོས་ཀྱི་རེད། རང་བཞིན་མ་དམིགས་པའི་རྟགས་ཡང་དག་ཨ་ནི་འཇུག་དུས་ཀྱི་སྐབས་ནས་དངོས་སུ་བསྟན་པའི་རང་བཞིན་མ་དམིགས་པའི་རྟགས་ཡང་དག་དེ་ལ། དེ་ལ་བཀོད་ཟེར་ལབ་དུས་ཨ་ནི་བུམ་པ་ཚད་མས་མ་དམིགས་པའི་ས་ཕྱོགས་ན་ཆོས་ཅན། ཨ་ནི་བུམ་པ་མེད་དེ་ཨ་ནི་བུམ་པ་ཚད་མས་མ་དམིགས་པའི་ཕྱིར་ཟེར་ནས་ང་ཚོས་རྟགས་བཀོད་ཡ་དེ་འདྲ་ཅིག་རེད་རེད་བ། ཡིན་ན་ཡང་རྣམ་པ་ཚོས་གཟིགས་དང་རིགས་ཐིགས་དག་བྲིས་ཀྱི་ནང་ལོགས་ལ་ཡ་བུམ་པ་ཚད་མས་མ་དམིགས་པའི་ས་ཕྱོགས་ན་ཆོས་ཅན་ཟེར་ནས་འགོད་པ་ཞིག་གི་མ་རེད་གསུངས་ཤག་རེད་བ། ངས་དེ་ལུང་དུ་སྤོས་པ་ཡིན་པ། ལྟོ་ལྡིར་བས་དག་པའི་གཞི་ཆོས་ཅན། བུམ་པ་མེད་དེ་ལྟོ་ལྡིར་བ་དམིགས་རུང་མ་དམིགས་པའི་ཕྱིར་ཞེས་ཀྱང་རུང་མོད་ཀྱི། བུམ་པས་དག་པའི་གཞི་ཆོས་ཅན། བུམ་པ་མེད་དེ་ཞེས་མི་བྱའོ་ཟེར་ལ་ནི། ཨ་ནི་རིགས་ཐིགས་དག་བྲིས་ཀྱི་ནང་ལ་འོ་དེ་འདྲས་འདུག་དེ་ལ་རྩོད་པ་ཡོད་རེད། བུམ་པ་ཚད་མས་མ་དམིགས་པའི་ས་ཕྱོགས་ཆོས་ཅན་ཟེར་ཡ་དང་། བུམ་པས་དག་པའི་ས་ཕྱོགས་ཆོས་ཅན་ཟེར་ཡ་དེ་ལབ་ཡོང་དུས་ང་རང་ཚོ་ཡིག་ཆ་ལ་གཅིག་པ་བཞག་འདུག་བ། བུམ་པས་དག་པའི་ས་ཕྱོགས་ཆོས་ཅན་ཟེར་ལབ་དུས་དག་ཚུལ་དེ་ལ་བསམ་བློ་བཏང་ཡོང་དགོས་ཡ་རེད། བུམ་པས་དག་པའི་ས་ཕྱོགས་རྟོགས་ཚུལ་དེ་ག་རེ་རེད། བུམ་པས་དག་ཚུལ་དེ་ག་རེ་རེད། བུམ་པས་དག་ཚུལ་བུམ་པ་མེད་ཚུལ་རེད་ཟེར་ལབ་པ་ཡིན་ན་འོ་ནི་བུམ་པས་དག་པ་རྟོགས་ཡོང་དུས་བུམ་པ་མེད་པ་རྟོགས་དགོས་པ་དང་། འོ་ན་བུམ་པས་དག་པའི་ས་ཕྱོགས་རྟོགས་ཡོང་དུས་བུམ་པ་མེད་པ་རྟོགས་དགོས་པ་དང་བཏང་ཡོང་དུས་ཨ་ནི། ཆོས་ཅན་རྟོགས་ཡོང་དུས་བསྒྲུབ་བྱ་གྲུབ་འགྲོ་མཁན་དེ་འདྲའི་ཆགས་ཡོང་གི་ཡོད་རེད། དེ་འདྲ་ཡིན་ཙང་ཨ་ནི་དེ་ལ་བུམ་པས་དག་པའི་གཞི་ཆོས་ཅན། བུམ་པ་མེད་དེ་ཞེས་མི་བྱའོ་གསུངས་ནས། རིགས་ཐིགས་དག་བྲིས་ནང་འདྲེན་གསུངས་ཤག་དེ་ནི་ཡང་དག་པའི་གི་ཚད་འདྲ་བོ་དེ་དེ་ལས་གཞན་དུ་བཞག་ཡ་ཨ་འདུག་བསམ་བློ་བཏང་རྒྱུ་བྱས་རེད་བ། ད་དེ་འོ་དེ་ལ་ཡང་བསྐྱར་རེད། སྤྱིར་སྣང་དུ་རུང་ནི། རེད་པ། དགག་བྱའི་ཆོས་དེ་སྤྱིར་སྣང་དུ་རུང་བ་ཅིག་དགོས་ཀྱི་རེད། སྣང་རུང་མ་དམིགས་པའི་རྟགས་ཡང་དག་ག་འདྲ་ཅིག་ཡིན་ན་ཡང་དགག་བྱའི་ཆོས་དེ་ཡོད་ན་སྤྱིར་སྣང་དུ་རུང་བ་ཅིག་བྱེད། སྤྱིར་སྣང་དུ་རུང་ནི། དགག་གཞི་དེར་མངོན་སུམ་ལ་སྣང་དུ་མི་རུང་བ་ལ། ད་ད་གིན་མངོན་སུམ་ལ་སྣང་དུ་རུང་བ་དེ་ལ་གཅིག་བྱེད་རེད་པ། དགག་གཞི་དེར་ཡོད་ན་ཨ་ནི་ཕྱི་རྒོལ་གྱི་མངོན་སུམ་ལ་སྣང་དུ་མི་རུང་བ་ལ། དེར། དེའི་འབྲེལ་ཟླ་སྣང་རུང་དང་འགལ་ཟླ་སྣང་རུང་གཉིས་སུ་ངེས་ལ། རེད་པ། ཨ་ནི་དགག་གཞི་དེའི་སྟེང་དུ་དགག་བྱའི་ཆོས་སུ་བཏགས་པའི་དོན་དེ་ཡོད་ན་ཕྱི་རྒོལ་གྱི་མངོན་སུམ་ལ་སྣང་དུ་མི་རུང་བ་དེ་ལ་ཡང་། ཨ་ནི་དགག་གཞི་དེའི་སྟེང་དུ་དགག་བྱའི་ཆོས་སུ་བཏགས་པའི་དོན་སྣང་དུ་མི་རུང་བ་ཡིན་ན་ཡང་དེའི་འབྲེལ་བའི་ཟླ་བོ་སྣང་དུ་རུང་བ་གཅིག་དང་འགལ་བའི་ཟླ་བོ་སྣང་དུ་རུང་བ་གཉིས་ཡོད་རེད། འབྲེལ་ཡུལ་ལ་ངོ་བོ་རྒྱུ་འབྲས་གསུམ་དུ་ངེས་ཤིང་། ད་དཔེར་ན། དུ་ལྡན་ལ་ལ་ཆོས་འདུག་ཟེར་ལ་མེ་མེད་མཚན་མོའི་རྒྱ་མཚོ་ན་ཆོས་ཅན། ཨ་ནི་དུ་བ་མེད་དེ་མེ་མེད་པའི་ཞེས་པ་ལྟ་བུའི་རྟགས་དེ་གིས་དགག་བྱའི་ཆོས་སུ་བཏགས་པའི་དོན་དུ་བ་དེ་གི་འབྲེལ་བའི་གི་ཡུལ་དེ་ལ་ངོ་བོ་རྒྱུ་འབྲས་བུ་གསུམ་དུ་ཡོད་ཐག་ཆོད་རེད་པ། རེད་པ། ཁོ་རང་གི་དངོས་འབྲས། ཨ་ནི་ཁོ་རང་གི་རྒྱུ་དངོས་རྒྱུ། ཨ་ནི་ཁོ་རང་དང་ཆ་མཉམ་པའི་ངོ་བོ་ག་རེ་ཡིན་ན་གསུམ་ཡོད་རེད། ངེས་ཤིང་། ངོ་བོ་ལ་ཁྱབ་ཆེ་བ་དང་མཉམ་པ་གཉིས་སུ་ངེས་ལ། ད་རེད་པ། ད་ཁོ་རང་གི་ངོ་བོ་རྒྱུ་འབྲས་གསུམ་གྱི་ནང་ནས་ངོ་བོ་དེ་ལ་ནི་རང་དང་ཁྱབ་ཆེ་བའི་ངོ་བོ་གཅིག་དང་རང་དང་ཆ་མཉམ་པའི་ངོ་བོ་གཉིས་སུ་ངེས་པ་རེད། རང་དང་ཆ་ཆུང་བའི་ངོ་བོ་བཀག་པས་ཁོ་འགོག་ནུས་ཀྱི་ཡོད་མ་རེད། དེ་རྒྱུ་མཚན་དེ་རེད། གཉིས་སུ་ངེས་ལ། ཁྱབ་བྱེད་སྣང་རུང་ཡིན་ན་ཁྱབ་བྱེད་མ་དམིགས་པའི་རྟགས་འཇུག་དུས་དང་ཟེར་ལབ་རེད་ད། ཁྱབ་བྱེད་སྣང་རུང་ཡིན་ན་ཟེར་ལབ་དུས་དགག་བྱའི་ཆོས་སུ་བཏགས་པའི་དོན་ཨ་ནི་དཔེར་ན། ཤ་པ་ལྟ་བུ་ལ་བཞག་ནས། ཨ་ནི་ཤིང་མེད་ཀྱི་བྲག་རྫོང་ན་ཆོས་ཅན། ཤ་པ་མེད་དེ་བཀོད་ཡོང་དུས་དགག་བྱའི་ཆོས་སུ་བཏགས་པའི་དོན་ཤ་པ་ལྟ་བུ་དེའི་ཁྱབ་བྱེད་ཨ་ནི་ཤིང་ལྟ་བུ་དེ་སྣང་དུ་རུང་བ་ཡིན་ན། ཨ་ནི་ཁྱབ་བྱེད་མ་དམིགས་པའི་རྟགས་འཇུག་དུས་དང་ཟེར་ལབ་དུས། དེས་ག་འདྲས་གསུང་གི་ཡོད་རེད་ཟེར་ལབ་ན། ཨ་ནི། ཤིང་མེད་ཀྱི་བྲག་རྫོང་དང་ཆོས་ཅན། ཁྱབ་པ་མེད་དེ་ཤིང་མེད་པའི་ཕྱིར་ཞེས་པའི་རྟགས་དེ་བཀོད་ཡོང་དུས་དགག་གཞི་དེའི་སྟེང་དུ་དགག་གཞི་ཆོས་སུ་བཏགས་པའི་དོན་དེ་ཡོད་ན་ཕྱི་རྒོལ་གྱི་མངོན་སུམ་ལ་སྣང་དུ་མི་རུང་ཞིང་། དེའི་ཁྱབ་བྱེད་ཤིང་ལྟ་བུ་དེ་ཡོད་ན་སྣང་དུ་རུང་བའི་སྐབས་ལ་ཡང་ཤིང་མེད་ཀྱི་བྲག་རྫོང་དང་ཆོས་ཅན། ཁྱབ་པ་མེད་དེ་ཤིང་མེད་པའི་ཕྱིར་བཀོད་ཡོང་དུས་གོང་ལ་ཨ་ནི་ཁྱབ་བྱེད་སྣང་རུང་ཡིན་ན་ཁྱབ་བྱེད་མ་དམིགས་པའི་རྟགས་འཇུག་པ་རེད། བྱས་ཙང་མཇུག་སྡུད་ཀྱི་སྐབས་ནས་དངོས་སུ་བསྟན་པའི་ཁྱབ་བྱེད་མ་དམིགས་པའི་རྟགས་དེ་ལ། དགག་གཞི་དེའི་སྟེང་དུ་དགག་གཞི་ཆོས་སུ་བཏགས་པའི་དོན་དེ་ཡོད་ཀྱང་སྐབས་ཀྱི་ཕྱི་རྒོལ་གྱི་ཨ་ནི་ཚད་མ་ལ་སྣང་དུ་མི་རུང་བ་ཞིག་དགོས་རེད། དེ་ཡིན་ཙང་ད་འདི་བཀོད་སྟངས་དེ་ག་འདྲས་བཀོད་དགོས་རེད་ཟེར་ན་རྣམ་ངེས་ཊཱིཀ་ཆེན་གྱི་ནང་ལོགས་ལ་ཁ་གསལ་པོ་གནང་ཡོད། དཔེར་ན། ཕྱོགས་གཅིག་ལ་ཡ་ཤིང་གི་ཚོགས་ཆེན་པོ་ཡོད་ན་ཨ་ནི་མངོན་སུམ་ལ་སྣང་དུ་རུང་ཞིང་། ཡལ་ག་གཅིག་ལྟ་བུ་དེ་འདྲས་མ་གཏོགས་མེད་པ་ཡིན་ན་ཨ་ནི་མངོན་སུམ་ལ་སྣང་དུ་མི་རུང་བའི་སྐབས་དེ་འདྲས་ཅིག་ལ་ཡ་ས་ཐག་རིང་ཐུང་། ཐག་རིང་ཐུང་དེ་འདྲས་འདྲ་བོ་ཅིག་གི་སྐབས་ལ་ཡ་ཨ་ནི་ཉི་དང་སི་ཟེར་ནས་བརྒྱབ་བཞག་ཡོད་རེད། ཉིའི་ངོ་ཤུགས་ལ་ཤིང་ཕོན་ཆེན་པོ་ཡོད་པ། སི་གི་ངོ་ཤུགས་ལ་ཤིང་རྐང་གཅིག་ཡང་མེད་པ། དེ་ལ་ཡང་སི་གི་ངོ་ཤུགས་དེ་ལ་ཤིང་ཕོན་ཆེན་པོ་ཉི་ལྟ་བུ་ཅིག་ཡོད་པ་ཡིན་ན་མཐོང་དུ་རུང་ཞིང་། དེ་ནང་ནས་ཨ་ནི་དཔེར་ན་ཨ་ག་འདྲ་བོ་གཅིག་ཡལ་ག་གཅིག་ཡོད་པ་ཡིན་ན་མཐོང་དུ་མི་རུང་བའི་སྐབས་དེ་འདྲའི་ཅིག་ལ་ཤིང་མེད་ཀྱི་བྲག་རྫོང་དེ་འདྲའི་ནང་ཆོས་ཅན། ཨ་ནི་ཁྱབ་པ་མེད་དེ་ཤིང་མེད་པའི་ཕྱིར་ཟེར་བཀོད་ཡོང་དུས། རེད་བ། ཨ་ནི་དེ་ཁྱབ་བྱེད་མ་དམིགས་པའི་རྟགས་འཇུག་གི་རེད། དེ་འཇུག་དུས་དེ་ཨ་ནི་དགག་གཞི་ཆོས་སུ་བཏགས་པའི་དོན་དེ་ཡོད་ན་ཕྱི་རྒོལ་གྱི་ཚད་མ་ལ་སྣང་དུ་རེད་བ། དགག་གཞི་དེའི་སྟེང་དུ་ཡོད་ན་སྣང་དུ་མི་རུང་ཞིང་། སྤྱིར་སྣང་དུ་རུང་ཞིང་དགག་གཞི་དེའི་སྟེང་དུ་ཡོད་ན་སྣང་དུ་མི་རུང་བའི་སྐབས་ལ་འཇུག་དགོས་ཀྱི་རེད། འོ་འདུག་སེ་རེད། ཆ་མཉམ་སྣང་དུ་རུང་ན་ཤེས་པ་དང་རང་བཞིན་མ་དམིགས་པར་འཇུག་པའོ། དེ་གཅིག་བྱས། ད་རྒྱུ་སྣང་རུང་ཡིན་ན། རེད་བ། རྒྱུ་མ་དམིགས་པར་འཇུག་དུས་དང་། དེ་རེད། རྒྱུ་སྣང་རུང་ཡིན་ན་ཟེར་ལབ་དུས། རེད་བ། མཚན་མོའི་རྒྱ་མཚོ་ན་ཆོས་ཅན། དུ་བ་མེད་དེ་མེ་མེད་པའི་ཕྱིར་ཞེས་པ་ལྟ་བུའི་དགག་གཞིའི་ཆོས་སུ་བཏགས་པའི་དོན་དུ་བ་ལྟ་བུ་དེ་གི་རྒྱུ་མེ་དེ་ཉིད་ཡོད་ན་དམར་ལྷུང་ཟེར་སྣང་དུ་རུང་ཞིང་། འབྲས་བུ་དུ་བ་ལྟ་བུ་དེ་ཡོད་ཀྱང་ཨ་ནི། མཚོ་ཡི་མདོག་དང་ནང་གི་ཨ་ནི་ཆ་ལ་ལྟོས་བྱས་ཨ་ནི། མངོན་སུམ་ལ་ཇི་ལྟ་བ་བཞིན་དུ་སྣང་དུ་མི་རུང་བའི་སྐབས་དེ་འདྲའི་ཅིག་ལ་ཡང་མེ་མེད་མཚན་མོའི་རྒྱ་མཚོ་ན་ཆོས་ཅན། དུ་བ་མེད་དེ་མེ་མེད་པའི་ཕྱིར་བཀོད་ཡོང་དུས། རྒྱུ་མ་དམིགས་པའི་རྟགས་འཇུག་པ་རེད། འཇུག་དུས་དང་། འབྲས་བུ་སྣང་དུ་རུང་ན། འབྲས་བུ་ཡིན་ཙམ་བཀག་པས་འགོག་མི་ནུས་པས་དངོས་འབྲས་མ་དམིགས་པའི་རྟགས་འཇུག་དགོས་སོ་ཟེར་དུས། འབྲས་བུ་ཡོད་ན་སྣང་དུ་རུང་ཞིང་། ཨ་ནི་རང་གི་རྒྱུ་ཡོད་ན་སྣང་དུ་མི་རུང་བའི་སྐབས་དེ་འདྲའི་ལ་ཡང་དངོས་འབྲས་མ་དམིགས་པའི་རྟགས་བཀོད་དགོས་ཀྱི་རེད། དེ་ཡང་འབྲས་བུ་ཡིན་པ་ཙམ་གྱིས་འགྲིག་གི་མ་རེད། དཔེར་ན་ང་རང་ཚོས་དུ་བས་དབེན་པའི་དོང་ར་བླ་ག་མེད་པ་ན་ཆོས་ཅན། མེ་མེད་དེ། ཨ་ནི་དུ་བ་མེད་པའི་ཕྱིར་ཟེར་བཀོད་པ་ཡིན་ན་རྟགས་ཡང་དག་ཏུ་འགྲོ་གི་མ་རེད། འབྲས་བུ་ཡིན་ཙམ་བཀག་པས་འགོག་མི་ནུས་ཤིང་། ད་འོ་ན་ག་རེ་ཟེར་ན། དངོས་འབྲས་ཀྱི་ཨ་ནི་མ་དམིགས་པའི་རྟགས་འཇུག་དགོས་སོ་ཟེར་ལབ་དུས་ཨ་ནི་དུ་བས་དབེན་པའི་དོང་ར་བླ་ག་མེད་པ་ན་ཆོས་ཅན། དངོས་རྒྱུ་མེ་མེད་དེ་དངོས་འབྲས་དུ་བ་མེད་པའི་ཕྱིར་ཟེར་ནས་བཀོད་དགོས་ཀྱི་རེད། དེ་བཀོད་ཡོང་དུས་དུ་བས་དབེན་པའི་དོང་ར་བླ་ག་མེད་པ་ཟེར་དུས་དོང་ར་བ་ཡིན་པ། སྒང་ལ་ཡ་ཐོག་བཀབ་མེད་རྒྱུ། མ་གི་ནི་ཡ་འོག་ལ་མེ་ཡོད་པ་ཡིན་ན་ང་ཚོའི་མངོན་སུམ་གྱི་ཁ་ཐུག་ལ་མཐོང་དུ་མི་རུང་བ། དེའི་མེ་དེ་གི་དུ་བ་ཡོད་པ་ཡིན་ན་དུ་བ་འོག་ལ་བསྡད་ཀྱི་མ་རེད་བ། དུ་བ་དེ་ཁ་ཐུག་ཐོན་ཡོང་མཁན་ཅིག་ཡིན་པ་རེད། དུ་བ་ཡོད་ན་ཨ་ནི་ཁ་དེ་ཡ་ཐོན་བསྡད་མཁན་དེ་འདྲའི་གི་གནས་སྐབས་ཅིག་ལ་ཡ་ཨ་ནི་དེ་འདྲའི་དོང་ར་བླ་ག་མེད་པ་ན་ཆོས་ཅན། མ་འོག་ལ་ཡ་དངོས་རྒྱུ་མེ་ཡོད་མ་རེད། ག་རེ་ཟེར་ན་སྒང་ལ་དངོས་འབྲས་དུ་བ་བྱུང་གི་མི་འདུག་བ་ཟེར་ལབ་ནས་རྟགས་བཀོད་ཡ་ཡིན་ཙང་དངོས་འབྲས་མ་དམིགས་པའི་རྟགས་འཇུག་ཡོད། འོ་འདུག་སེ་རེད། རྟགས་འཇུག་དགོས་སོ། འོ་དེ་གི་འབྲས་རྟགས་མ་དམིགས་པའི་རྟགས་ཡང་དག་བཞི་དེ་འཇུག་དུས་དེ་འདྲས་ཅིག་རེད་གོ་གི་འདུག་ཨ། འདི་བ་ད་འདི་ལ། སྒང་དེ་ངས་གཅིག་ལྷག་སོང་དྲན་ཏེ། རྟགས་འཇུག་དགོས་སོ། འོ་བྱས་ཙང་གཅིག་ལྷག་འདུག་ཨ། གནད་འགག་ཆེ་ས་གཅིག་ཆ་མཉམ་སྣང་དུ་རུང་ན་ཤེས་པ་དང་རང་བཞིན་མ་དམིགས་པར་འཇུག་པའོ། འདི་ལྷག་པ་རེད་ད། ཆ་མཉམ་སྣང་དུ་རུང་ན་ཤེས་པ་དང་རང་བཞིན་མ་དམིགས་པར་འཇུག་པའོ། ད་འདིའི་ཆ་མཉམ་སྣང་དུ་རུང་ན་ཟེར་ཡ་དེ། རེད་པ། ངོ་བོ་ལ་ཁྱབ་ཆེ་བ་དང་མཉམ་པ་གཉིས་ཞེས་ནི་ཆ་མཉམ་པ། ཨ་ནི་ཆ་མཉམ་པ་གཅིག་ལ་ཨ་ནི་དགག་གཞི་དེའི་སྟེང་དུ་དགག་གཞི་ཆོས་སུ་བཏགས་པའི་དོན་དེའི་ཆ་མཉམ་པའི་ངོ་བོ་སྣང་དུ་རུང་བ་ཡིན་ན། སྔར་བཤད་པ་ལྟར་ཟེར་དུས་སྔར་བཤད་པའི་རང་བཞིན་མ་དམིགས་པའི་རྟགས་འཇུག་དུས་རེད། དེ་ལ་ཁ་ཅིག་གིས། ག་རེ་ཟེར་དགོས་རེད། རང་བཞིན་མ་དམིགས་པའི་རྟགས་ཀྱི་འཇུག་དུས་གཉིས་པ་ཞིག་སྟོན་པ་ཡིན། ལབ་དགོས་པ་རེད་དེ། རང་ལུགས་ཡིག་ཆ་བྱས་ན་བཤད་པ་ལྟར་གསུངས་དུས་སྔར་བཤད་པའི་རང་བཞིན་མ་དམིགས་པའི་རྟགས་འཇུག་དུས་ཟེར་དུས་སྔར་བཤད་པའི་རང་བཞིན་མ་དམིགས་པའི་རྟགས་འཇུག་དུས་རེད་མ་གཏོགས་དེ་ནི་འཇུག་དུས་གཉིས་པ་ཞིག་སྟོན་པ་མ་རེད། ཨ་ནི་དེ་མ་ཚད་འདི་སྐབས་སུ། མངོན་སུམ་ལ་སྣང་དུ་མི་རུང་བ་ལ་ཡང་དེ། གཞི་དེ་འདྲ་འདུག་ཟེར་ལ་རེད་བ། སྤྱིར་སྣང་དུ་རུང་ནི། དགག་གཞི་དེ་མངོན་སུམ་ལ་སྣང་དུ་མི་རུང་བ་ལ་ཞེས་པ་ནི་འབྲས་བརྩིས་པའི་འཇུག་དུས་མ་རེད། འོ་ན་འདི་ག་རེ་རེད་ཟེར་ལབ་པ་ཡིན་ན། ཨ་ནི། དགག་གཞིའི་ཆོས་དང་ཆ་མཉམ་པའི་ངོ་བོ་འགོག་ཞེས་པའི་དོན་རེད་མ་གཏོགས། སྔར་གྱི་ཨ་ནི་དགག་གཞི་དེ་མངོན་སུམ་ལ་སྣང་དུ་མི་རུང་བ་ལ་ཞེས་པ་ནི་འབྲས་བརྩིས་པའི་ཨ་ནི་རང་བཞིན་མ་དམིགས་པའི་རྟགས་ཡང་དག་འཇུག་དུས་མ་རེད། འོ་འདུག་ཟེར་རེད་དེ། རྣམ་ངེས་ཊཱིཀ་ཆེན་གྱི་ཤེས་བྱེད་དེ་འདྲ་ཡོད་རེད། ད་འདི་ཁྱི་དང་ཁྱི་ཡོད་དེ། རྣམ་ངེས་ཊཱིཀ་ཆེན་གྱི་ཤེས་བྱེད་དེ་ལ་ལེའུ་དང་པོ་མཐའ་དཔྱོད་ལ་གསུངས་དུས་དེ་འདི་འདྲ་རེད་ཤག་ཆ་མཉམ་བཀག་པའི་འགོག་པ་ནི་སྔར་བཤད་པའི་རང་བཞིན་མ་དམིགས་པའི་གཏན་ཚིགས་དང་། འཆད་པར་འགྱུར་བའི་དངོས་འབྲས་མ་དམིགས་པའི་གཏན་ཚིགས་ཀྱང་འཇུག་པའི་དུས་ཡིན་ནོ་ཟེར་ཡ་དེ། ཨ་ནི་སྔར་བཤད་པའི་རང་བཞིན་མ་དམིགས་པའི་གཏན་ཚིགས་ཟེར་དུས་གོང་ལ། དགག་གཞི་དེའི་སྟེང་དུ་དགག་བྱའི་ཆོས་སུ་བཏགས་པའི་དོན་དེ་ཡོད་ན་ཕྱི་རྒོལ་གྱི་མངོན་སུམ་ལ་སྣང་དུ་རུང་བའི་ཆ་ནས་ཨ་ནི་རང་བཞིན་མ་དམིགས་པའི་རྟགས་འཇུག་དུས་དེའི་གི་འཇུག་དུས་དེ་ད་ག་རང་འཇུག་པ་ཡིན་མ་གཏོགས། འོག་གི་དགག་གཞི་དེ་དགག་བྱའི་ཆོས་སུ་བཏགས་པའི་དོན་དེ་ཡོད་ན་ཡང་ཕྱི་རྒོལ་གྱི་མངོན་སུམ་ལ་སྣང་དུ་མི་རུང་བ་ལ་ཞེས་པ་ནི་འགྲེས་བརྩིས་པའི་ཨ་ནི་རང་བཞིན་མ་དམིགས་པའི་རྟགས་ཡང་དག་གི་འཇུག་དུས་གཉིས་པ་ཅིག་མ་རེད། འོ་ད་འདི་གཉིས་ལྷག་རེད་ད། འོ་འདུག་བྱས། ད་དེ་ལྟར་ན། འབྲེལ་ཟླ་མ་དམིགས་པའི་རྟགས་བཞིར་ངེས་ཤིང་། ད་འབྲེལ་ཟླ་དེ་ལ་ནི། རང་བཞིན་མ་དམིགས་པ། ཆ་ཅན་མ་དམིགས་པ། རྒྱུ་མ་དམིགས་པ། དངོས་འབྲས་མ་དམིགས་པ་ཟེར་ནི་བཞི་ངེས་ཤིང་། དེ་ལས་གཞན་གང་དུ་ཡང་མ་བཤད་དོ་ཟེར། ད་སྡེ་བདུན་གྱི་གཞུང་གང་དུ་ཡང་མ་བཤད་ཅེས།